ད་དེ་རིང་འདི་སྤྱིར་བཏང་བྱས་ང་དེ་རྐང་རྩེད་སྤོ་ལོ་སྒུག་བྱས་བསྡད་ཡོད་པ། ད་དེ་རིང་ངའི་གནས་ཚང་རྒྱལ་ཁབ་དང་ཨ་ནི་རྒྱལ་ཁབ་གཞན་པ་ཅིག་རྩེ་ཡ་རེད། རྒྱལ་ཁབ་གཞན་པའི་དེ་མིང་ནི་ལབ་ཁག་པོ་ཞིག་འདུག་ང་རའི་མིང་ལས་ཁག་ཁག་བྱས་ཙང་ལབ་གི་མི་འདུག་ཤག་ཤག་གིས་ང་རའི་གནས་ཚང་རྒྱལ་ཁབ་ལ་འཐབ་ན། རྒྱལ་ཁབ་གཞན་པའི་དེ་ག་རེ་རྐང་རྩེད་སྤོ་ལོ་རྩེ་ཡིན་རྐང་པ་ཆག་ཨ་ནི་མགོ་སྟོད་སྣ་ཁུག་ས་ལ་ས་སོ་ཕི་ནི་ལས་ང་ཁྱད་པར་མེད། དེ་འདྲ་བྱེད་ར། ད་གཙོ་བོ་སྐད་ཆ་འདིའི་སྐོར་བཤད་མ་རེད་ད། ད་གཙོ་བོ་དེ་དེ་རིང་ངས་ང་རང་ཚོའི་སྐད་ཡིག་དང་ཨ་ནི་མི་རིགས་བར་གྱི་འབྲེལ་བའི་སྐོར་ལ་ཡ་སྐད་ཆ་དེ་བཤད་དགོས་བསམ་བྱུང་ཨ། ད་རང་ཞོགས་པའི་ཙོང་གཏུག་པ་ཆ་ཆེན་པ། ཙོང་གྲི་གཏུག་པར་དེ་ལས་གྲི་མཛུབ་གུ་གཏུབས་སོང་། གཏུབ་པ་ཙོང་མ་གཏུབ་བྱས་མ་གཏུབ་པ་སོ་སོའི་མཛུབ་གུ་གཏུབ། ཙོང་ཚབ་ལ་ཡ་མཛུབ་གུ་གཏུབ། ཆོས་སྐད་བྱུང་མ་སོང་ལྟོ་ཟས་མེད་རླུང་རྒྱབ་ཆུ་ལངས་ཆུ་ཀུན་ཆུ། གྲི་དེ་ལ་ཡ་ཤི་ཤེས་ཅིག་བཏང་མིན་ད་ཁྱེད་ར་གཏུབ་པ་དུ་དངོས་ཆེན་ཙོང་རེད། ཡིན་ནའི་ཁྱེད་ངའི་ལག་པའི་སྒང་ལ་ཚུར་གར་ཆད་ཤོར་ཡོང་གོ་རེད་ཨ། ངའི་ལག་པས་ཁྱེད་མར་མནན་གོ་རེད་དེ་ལ་དུན་ཐོ་ཁྱེད་ངའི་ལག་པའི་སྒང་ལ་ཡ་ཤོར་ཡོང་གི་འདུག་བ། ཇེ་ལྟོ་ཟས་མེད། ཙོང་ཆེ་གི་གཏུབ་རྒྱུ་དེ་གཡུག་བཞག་ཡིན། ཐག་རེད། གྲི་ཏོག་ཙམ་ག་འཁྱག་སྒམ་ནང་ལོགས་ལ་བླུགས་བཞག་ཡོད་གོ། འཁྱག་རང་བཏང་བྱས། འོ་དེ་རེད། ད་དེ་འདྲ་ཡིན་དུས་ཙང་ག་མི་རིགས་དང་སྐད་ཡིག་བར་གྱི་འབྲེལ་བ་དེ་ག་འདྲ་ཆགས་དགོས་རེད་ཅེས་ལབ་ཡིན་པ་ན། ད་ང་སྐྱེས་ས་བོད་རེད་བ། ཨ་ནི་བོད་ལ་ཞེ་དྲག་བསྡད་ཡག་ས་ཁེལ་རག་ཡོད་མ་རེད། ཆུང་ཆུང་སྐབས་ནས་རྒྱ་གར་ལ་ཡར་ཡོང་། ད་ད་ལྟ་བར་དུ་མིའི་ལུང་པ་ལ་ཡར་བསྡད་བསྡད་པ་སོང་ཙང་། ཨ་ནི་རང་བཞིན་གྱིས་མི་ཚེ་འདི་ལོ་ཡར་ཡར་ཡར་སླེབས་འགྲོ་དུས་ཙང་ག་ཨ་ནི་བསམ་བློ་འཁོར་ཕྱོགས་འདི་ད་སོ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 འི་ངོ་བོ་སོ་སོ་སོའི་ཁྱད་ཆོས་སོ་སོའི་རིག་གཞུང་དེ་དང་བར་ཐག་ཉེ་ལོས་བར་ལ་ཡ་ཨ་ནི་བར་ཐག་ཉེ་ལོས་ཅིག་ཡོད་དང་མེད་དེ་ཐད་ལ་ཡ་བསམ་བློ་ཞིག་འཁོར་གྱི་འདུག་ད་དེ་འདྲ་ཡིན་དུས་ཙང་ག་ང་རང་ཚོ་བོད་ལ་ཡ་ཆ་བཞག་པ་ཡིན་པས་ན། ད་བོད་ཕྱི་ནང་གཉིས་ཀ་ལ་ཡ་ཨ་ནི་སྐད་ཡིག་གི་དཀའ་ངལ། རིག་གཞུང་གི་དཀའ་ངལ། དེ་སོ་སོའི་ངོ་བོ་ས་དེ་སོ་སོས་ད་གཅེས་འཛིན་བྱེད་ཐུབ་པོ་ཡོད་དང་མེད་ཀྱི་གནས་སྟངས་ཛ་དྲག་དེ་འདྲ་ཅིག་ལ་སླེབས་བསྡད་དུས་ཙང་ག་ཨ་ནི་སྐད་ཡིག་སྐོར་ལ་ཏོག་ཙམ་བཤད་པ་ཡིན་པས་ན་ཨ་ནི་ཕན་མ་ཐོགས་ནས་གནོད་སྐྱེལ་གྱི་རེད་ཟེར་བསམ་གྱི་འདུག་ད་ངས་ད་བར་འདུག་ཅེས་བསམ་བློ་ཞིག་བཏང་བསྡད་དུས་ཙང་ག་མི་རིགས་ས་དེ། སྐད་ཡིག་གིས་མི་རིགས་འཇུས་བྱས་བསྡད་ཡོད་མ་འདུག་ཇི་ལྟར་མི་རིགས་ཟེར་དུས་ཙང་ཁྱིམ་ཚང་གཅིག་ཟེར་གོ་རེད་བ། སྐད་ཡིག་གིས་མི་རིགས་དེ་ཁྱིམ་ཚང་གཅིག་གི་ངོ་བོའི་ཐོག་ནས་འཇུས་བྱས་བསྡད་ཡོད་མ་གཏོགས། མི་ཡིས་མི་རིགས་དེ་ཁྱིམ་ཚང་གཅིག་གི་ངོ་བོའི་ཐོག་ནས་འཇུས་བྱས་བསྡད་མི་འདུག་བསམ་གི། ད་ངས་དེ་ག་རེ་ཟེར་གོ་རེད་ཟེར་ལབ་ན། ད་དཔེ་ཆ་བཞག་ན། ཨ་རི་ལ་ཡར་འཚར་ལོངས་བྱུང་ཕྱོགས་ཀྱི་སྤུ་གུ་གཅིག་དང་། ཡུ་རོབ་ལ་ཡར་འཚར་ལོངས་བྱུང་ཕྱོགས་ཀྱི་བོད་པའི་སྤུ་གུ་གཉིས་ཐུག་པ་ཡིན་པས་ན། ད་གཉིས་ཀས་བོད་སྐད་ཤེས་ཀྱི་ཡོད་མ་རེད་ད། ད་ཁོ་གཉིས་ཀྱི་གཟུགས་པོའི་གྲུབ་ཆའི་ཆ་ནས་ཕ་མའི་ཆ་ནས་བཤད་པ་ཡིན་པས་ན་ད་ཁོ་གཉིས་བོད་པ་རེད་བ། ད་ཡིན་ནའི་ལས་ཁོ་གཉིས་ཚུར་ཐུག་བྱས་སྐད་ཆ་བཤད་དུས་ཙང་ཁ་བརྡ་བྱེད་དུས་ཙང་ཁོ་གཉིས་བོད་སྐད་ཤེས་ཀྱི་མེད་དུས། ད་སྐད་ག་རེ་བེད་སྤྱོད་བཏང་རེད་ཟེར་ལབ་པ་ཡིན་པས་ན་ཨིན་ཇིའི་སྐད་བེད་སྤྱོད་བཏང་གི་རེད་བ། ད་ཨིན་ཇིའི་སྐད་བེད་སྤྱོད་བཏང་དུས་ཙང་ག་ཨིན་ཇིའི་སྐད་དེ་ཁོ་རང་གི་བར་ལ་ཡང་གོ་བརྡ་འཕྲོད་ཀྱི་ཡོད་རེད་དེ་ལས། སྐད་ཡིག་དེས་ཟིན་པའི་མི་རིགས་དེ་བོད་རིགས་དེ་ཆགས་མི་འདུག་བ། བོད་པ་ཆགས་མི་འདུག་བ། སྐད་ཡིག་དེས་ཟིན་པའི་ངོ་བོ་དེ་ཨིན་ཇིའི་མི་རིགས་ཀྱི་ངོ་བོ་དེ་འཇུས་བསྡད་ཡོད་རེད་བ། ད་ཁོ་གཉིས་བོད་པ་རེད་དེ་ལས་ཁོ་གཉིས་ཀྱི་ཁ་ནས་སྐད་ཆ་བཤད་ཡག་གི་སྐད་དེ་ཁོ་གཉིས་བོད་པ་ཡིན་པའི་ངོ་བོ་དེ་འཇུས་ཡོད་མ་རེད། ལྷག་པར་དུ་ཨིན་ཇིའི་སྐད་དེ་རྒྱབ་ཡོང་དུས་ཙང་ག་སྐད་ཡིག་དཔེ། ཨ་རི་ལ་སྐྱེས་མཁན་དེ་འདྲ་བོ་ཆ་བཞག་ན་སྐད་ཡིག་གཉིས་པ་བེད་སྤྱོད་བཏང་དགོས་རེད། ད་སྐད་ཡིག་དང་པོ་དེ་སོ་སོའི་ཕ་མེས་ཀྱི་སྐད་ཡིན་དུས་ཙང་ག་བོད་སྐད་དེ་ཡིན་དགོས་རེད། ཡིན་ནའི་ལས་དེ་ཤེས་ཀྱི་མེད་དུས་སྐད་ཡིག་གཉིས་པ་ཞིག་བེད་སྤྱོད་བཏང་གི་འདུག་བ། ད་ཡུ་རོབ་ལ་ཡང་འཚར་ལོངས་བྱུང་མཁན་སྤུ་གུ་དེ་ཁོས་སྐད་ཡིག་གསུམ་པ་ཞིག་བེད་སྤྱོད་བཏང་དགོས་རེད། སྐད་ཡིག་དང་པོ་དེ་བོད་སྐད་བྱས། གཉིས་པ་དེ་ད་ཡུ་རོབ་རྒྱལ་ཁབ་ག་རེ་ཡིན་པའི་ནང་ལ་དེའི་སྐད་བྱས། ད་ཨ་རི་ནས་ཐོན་མཁན་བུ་དེ་ཡིན་པ་གོ་བརྡ་སྤྲད་དུས་ཙང་ག་ཨིན་ཇི་བེད་སྤྱོད་བཏང་དུས་ཙང་ཨིན་ཇི་དེ་སྐད་ཡིག་གསུམ་པ་རེད་འདུག་བ། ད་ཁོ་གཉིས་བོད་པ་རེད་དེ་ལས་ཁོ་གཉིས་བར་ལ་ཡང་གོ་བརྡ་སྤྲད་རེས་བྱེད་དུས་ཙང་གི་བོད་པ་ཡིན་པའི་ངོ་བོ་ཟིན་མཁན་གྱི་གཅིག་ཡོད་མ་རེད་ད། རྩ་བ་རེད་དེ་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་། སྐད་ཡིག་ཟེར་དེ་མི་རིགས་འཇུས་བྱས་བསྡད་ཡོད་མ་འདུག་བ་གཅིག་གིས་མིས་མི་རིགས་ཟེར་དེ་འཇུས་བྱས་བསྡད་མེད་དུས་ཁོ་གཉིས་དཔེ་མཚོན་རེད། ད་ཁོ་གཉིས་བོད་པ་རེད་དེ་ལས་ནས་ཁོ་གཉིས་ཀྱི་མི་རིགས་དེ་འཇུས་ཡོད་རེད་ལབ་ན་མི་རིགས་དེ་འཇུས་ཡོད་མ་རེད། མི་རིགས་འཇུ་ཡག་ལ་ག་རེ་འཇུ་དགོས་རེད་ལབ་ན་སྐད་ཡིག་དེ་འཇུ་དགོས་འདུག་བ། སྐད་ཡིག་དེ་འཇུས་ཡོད་ཡིན་མིན་ན་མི་རིགས་དེ་འཇུས་བྱས་བསྡད་འདུག་བ། ད་དེ་ཁོ་གཉིས་ལ་ཡང་མི་འདུག་བ། བྱས་ཙང་། མིས་མི་རིགས་མ་འཇུས་བྱས་སྐད་ཡིག་གིས་མི་རིགས་ཀྱི་ངོ་བོ་འཇུས་བྱས་བསྡད་ཡོད་སོང་ཙང་སྐད་ཡིག་ཟེར་དེ་མི་རིགས་གཅིག་གནས་ཡག་ལ་ཡ་གལ་ཆེན་པོ་ཡིན་པའི་སྒྲུབ་བྱེད་གཅིག་དེ་རེད། ད་ངས་སྙིང་རྗེ་བཤད། ང་རང་ལ་དངོས་བྱུང་བའི་ཉམས་མྱོང་ཞིག་སྔོན་མ་ད་ལོ་ཁ་ཤས་ཤིག་གོང་རེད། ང་ལས་ཀ་གནམ་ཐང་ལ་བྱེད་དགོས་རེད། དེ་དུས་ཙང་ང་ལས་ཀ་བྱེད་ས་དེ་ལ་ཡ་སུད་སི་ནས་ཡིན་པའི་ཕོ་གསར་ཞིག་དང་མོ་གསར་ཞིག་སླེབས་སོང་། ཁོ་རང་གཉིས་ཏེའུ་ཡིན་པ་འདྲ། ད་ཁོ་གཉིས་ང་ལས་ཀ་བྱེད་ས་ལ་ཡོང་དུས་ཙང་ག་དང་པོ་ང་ཚོའི་བར་ལ་ཡ་གོ་བརྡ་སྤྲད་རེས་བྱེད་དུས་ཙང་ག་འཇར་མན་སྐད་བརྒྱབ་ཡིན་ན་ཨིན་ཇིའི་སྐད་བརྒྱབ་ཡིན་ན་གཅིག་བརྒྱབ་རེད། ངས་ཁོ་གཉིས་བོད་པ་ཡིན་པ་ངོ་རིག་ཆ་ནས་ཧ་གོ་མ་བྱུང་ལ། ཁོ་གཉིས་ཀྱིས་ངའི་ངོ་རིག་ཆ་ནས་ང་བོད་པ་ཡིན་པ་ངོ་ཐག་ཆོད་མི་འདུག་དེ་ནས་ཁོ་གཉིས་ཀྱི་མིང་དང་དེ་འདྲའི་བལྟས་དུས་ཙང་བོད་པ་ཡིན་པ་ཧ་གོ་དུས་ཙང་རང་བཞིན་གྱིས་ང་ཚོ་ཕན་ཚུན་བོད་སྐད་ཐོག་ནས་གོ་བརྡ་སྤྲད་རེད། བོད་སྐད་ཐོག་ནས་གོ་བརྡ་སྤྲད་དུས་ཙང་ག་ཁོ་གཉིས་ག་རེ་སྐར་ཆ་ཁ་ཤས་ཅིག་གི་གོང་ལ་ཡང་སྐད་ཡིག་གཞན་པའི་ཅིག་གི་སྒང་ནས་གོ་བརྡ་སྤྲད་བྱས་ཅིག་མི་དང་མིའི་བར་གྱི་འབྲེལ་བ་ཡོད་མགྱོགས་དེ་ལས་ང་ཚོའི་བར་ལ་ཡང་བོད་སྐད་བརྒྱབ་བྱས་གོ་བརྡ་སྤྲད་རེས་བྱས་པ་དེས། ཁོ་གཉིས་མི་གཅིག་པ་རེད་དེ་རེད། མི་གཅིག་རེད་དེ། ཡིན་ནའི་ང་ཚོའི་བར་གྱི་འབྲེལ་ཐག་དེ་བོད་སྐད་རྒྱབ་རེས་བྱས་པ་དེ་རང་བཞིན་གྱི་འབྲེལ་བ་དེ་མ་སོང་ན་ཉེ་རུ་བཏང་གི་འདུག་སེམས་ཐག་ཉེ་རུ་བཏང་གི་འདུག་སེམས་ཐག་ཉེ་རུ་བཏང་དུས་ན་སྐད་ཆ་བཤད་པ་ཡིན་པའི་ནས་ལས་ཅིག་ཡིད་ཆེས་བློས་འགེལ་བྱས་ཆོག་ཡག་གི་བསམ་བློ་ཞིག་སླེབས་ཀྱི་འདུག་ཁོ་གཉིས་ངའི་སློབ་གྲྭ་གཅིག་པ་ནི་མ་རེད། ཁྱིམ་ཚང་གཅིག་པ་ནི་མ་རེད། སྤུན་ཀྱག་ནི་མ་རེད། སྔོན་མ་ནས་མཐོང་མྱོང་ནི་མེད། ངོ་བོ་ཤེས་ཀྱི་མེད། ཡིན་ནའི་ལས་སྐད་ཡིག་དེས་བོད་སྐད་རྒྱག་ལ་ཡ་བརྟེན་བྱས་བྱས་ང་ཚོའི་གསུམ་གྱི་བར་ལ་ཡ་འབྲེལ་ཐག་དེ་མ་སོང་ན་རྦད་དེ་ཉེ་རུ་ཆུད། ད་ཅིག་ནང་མི་གཅིག་ཡིན་པའི་ཚོར་སྣང་ཞིག་སླེབས་ཐུབ་ཀྱི་འདུག་ད་ང་ཚོ་ཕན་ཚུན་བོད་པ་ཡིན་པ་ཧ་མ་གོ་བའི་གོང་ལ་ཡང་ང་ཚོ་ཕར་ཚུར་གོ་བརྡ་སྤྲད་རེས་བྱས་ཡོད་རེད་དེ་ལས། ཡིན་ནའི་མི་རིགས་གཞན་པའི་ཅིག་དང་མི་རིགས་གཞན་པའི་ཅིག་གོ་བརྡ་སྤྲད་རེས་བྱས་པའི་ཚོར་སྣང་དེ་མ་གཏོགས་པ་ཅིག་མི་རིགས་གཅིག་ཡིན་པའི་ཚོར་སྣང་དེ་བྱུང་ཡོད་མ་རེད། སྤྱིར་བཏང་བྱས་ན་ཁོ་གཉིས་བོད་པ་རེད། ང་བོད་པ་རེད་བ། བྱས་ཙང་མིས་མི་རིགས་འཇུས་མི་འདུག་བ། སྐད་ཡིག་གིས་མི་རིགས་འཇུས་བསྡད་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་ནི་མི་རིགས་ལས་གལ་ཆེ་བ་ཡིན་པ་སོང་ཙང་མི་རིགས་གནས་དགོས་ཀྱི་ཡོད་པ་ཡིན་པ་ན་སྐད་ཡིག་གནས་དགོས་ཀྱི་རེད་ཟེར་དེ་གནད་འགག་དེ་ཡིན་པ་འདྲ། ད་དེ་མ་ཟད། སྐད་ཡིག་ཟེར་དེ་དང་རིག་གཞུང་ཟེར་དེ་རྒྱ་ཆེ་ས་ནས་བཤད་པ་ཡིན་ན་མི་རིགས་གཅིག་གནས་མ་གནས་དང་། རྒྱ་ཆུང་ས་ནས་བཤད་པ་ཡིན་ན་མི་སྒེར་གཅིག་གི་གང་ཟག་སྒེར་གཅིག་གི་སེམས་ཀྱི་བདེ་སྡུག་ལ་ཡང་འབྲེལ་བ་ཞེ་དྲག་ཡོད་རེད། དེ་ཡང་ངས་ཁྱེད་རང་ཚོ་ཡང་དཔེ་བཤད་འོ། ང་ལས་ཀ་བྱེད་ས་ལ་སྔོན་མ་མི་རིགས་ནག་པོའི་མི་ཅིག་ཡོད་རེད། ཁོ་ཨ་ཧྥེ་རི་ཁའི་མི་བྱས། སྐྱེ་ས་འདི་ལ་ཡང་སྐྱེས། སློབ་སྦྱོང་འདི་ལ་བྱས། འཚར་ལོངས་འདི་ལ་བྱས། ལས་ཀ་འདི་ལ་བྱས། འཚོ་བ་འདི་ལ་སྐྱེལ་བར་ད་ཁོས་ལུང་པ་འདི་ལ། ད་ཁོས་ག་རེ་ཟེར་བ་ལབ་ན། ཁོ་ཁོ་རའི་ཁང་པའི་སྒོ་ནས་མར་ཐོན་པའི་རྗེས་ལ། ངོ་རིག་ཆ་ནས་ཁོ་ར་གནས་སྡོད་བྱེད་སའི་སྤྱི་ཚོགས་འདི། ཁོ་སྤྱི་ཚོགས་འདིའི་མི་ཡིན་པ་བདག་པོ་རྩ་བ་ཉིད་ནས་རྒྱག་གི་མི་འདུག་ཁོ་སྤྱི་ཚོགས་འདིའི་མི་ཡིན་པའི་ཁོངས་ལ་ཡང་རྩ་བ་ཉིད་ནས་ཚུད་ཀྱི་མི་འདུག་སེམས་ཀྱི་ཚོར་སྣང་བྱས་ནས་ཁོས་འདི་ཟེར་གྱི་འདུག་ད་ཁོ་ཁོ་རའི་ཕ་མ་གཉིས་ཀྱི་བྱུང་སའི་རྒྱལ་ཁབ་ཞེས་པ་ཨ་ཧྥེ་རི་ཁ། ཨ་ཧྥེ་རི་ཁ་ལ་ཡང་ཕར་འགྲོ་དུས་ཙམ་ག་ཕ་གིའི་སྐད་མ་ཤེས། ཕ་གིའི་ལུགས་སྲོལ་མ་ཤེས། ཕ་གིའི་རིག་གཞུང་དང་རྦད་ཁོ་ར་ཐ་དད་ཆགས་བསྡད་དུས་ཙང་། ཁོ་ཁྱིམ་ཚང་གཉིས་ཡོད་པ་གང་ཞིག་ལ་ཡང་ཁྱིམ་ཚང་གཉིས་ཀས་བདག་པོ་མ་རྒྱག་པ་བྱས། ཨ་ནི་སོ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 འི་འབྱུང་ཁུངས་དང་སོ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 འི་ངོ་བོ་དེ་བརླག་ཕྱིན་བྱས། ཁོ་ལ་ཡང་སེམས་ལ་ཡང་སེམས་ཀྱི་དཀའ་ངལ་དང་སེམས་མ་སྐྱིད་དེ་འདྲ་མང་པོ་ཞེ་དྲག་ཡོང་གི་བྱས། ཁོས་ང་ལ་ཡང་འདི་བཤད་མྱོང་ཡོད། འདི་བཤད་མྱོང་ཡོད། ད་འདིའི་དཀའ་ངལ་དེ་ང་ཚོ་ད་ཡུ་རོབ་དང་ཨ་རིའི་ཁུལ་ལ་ཡང་འཚར་ལོངས་བྱུང་རྒྱུ་སྐྱེས་མགྱོགས་ཀྱི་ཕོ་གསར་མོ་གསར་མི་རབས་གསར་པ་ཚོ་ལ་དཀའ་ངལ་དེ་འཕྲད་ཡ་ཡིན་པ་གཏན་འཁེལ་རེད། ཆ་ཚང་ལ་འཕྲད་ཀྱི་ཡོད་ན་མེད་ན་ལས། གཅིག་ནས་ང་ཚོའི་ངོ་རིག་གི་ཆ་ནས་ང་ཚོ་རྦད་ཁོ་ལོག་ཐུབ་ཚུལ་དོན་དག་རེད་བ། གཉིས་ནས་སོ་སོའི་སྐད་དང་ཡི་གེ་མ་ཤེས་བྱས་སོ་སོའི་སྤྱི་ཚོགས་ཀྱི་རིག་གཞུང་དང་རྒྱང་ཐག་རིང་རུ་ཕྱིན་པ་ཡིན་ན། ད་ལོ་ཚོད་30 35འི་སྒང་ལ་ཡར་རྒས་འགྲོ་དུས་ཙང་ག་སོ་སོའི་ཁོར་ཡུག་དེ་ཆུང་ཆུང་ཞེ་པོ་ཆགས་ཡོང་གི་རེད་བ། ད་ཅིག་ལོ་ཆུང་ཆུང་སྐབས་ལ་ད་18 19 20 ད་15 16 སྐབས་ལྟ་བ་ཡིན་པ་ན་སོ་སོ་འཁྲུག་པོར་བྱེད། སྤྱི་ཚོགས་འཁྲུག་པོར་བྱེད། གཡས་གཡོན་ལ་ཡ་དེ་རིང་གྲོགས་པོ་གཅིག་རག་སང་ཉིན་གྲོགས་པོ་གཅིག་ཐུག་གནངས་ཉིན་ཀ་གྲོགས་པོ་གཅིག་རག་ཅིག་གྲོགས་པོ་ཟེར་གྱི་མིང་ཡོད་མགྱོགས་མང་པོ་ཞིག་བྱེད། ཨ་ནི་ཅིག་པའི་འཚོ་བ་ཁྲ་ཁྲ་ཟིང་ཟིང་བྱས་འཁྲུག་བསྡད་དུས་ཙང་ག་སོ་སོའི་མི་རིགས་ཀྱི་ངོ་བོ་བརླག་མ་བརླག་གི་དེ་སེམས་ཀྱི་སྡུག་བསྔལ་དེ་ཡོད་མ་རེད། དེ་ལས་དཀའ་ངལ་དེ་ཡོད་མ་རེད། དེ་ལས་ལོ་35དེ་འདྲ་ཡར་སླེབས་འགྲོ་དུས་ཙང་ག་ཨ་ནི་གཞི་ནས་སོ་སོའི་སྤྱི་ཚོགས་དེ་ཆུང་ངུར་ཕྱིན་འགྲོ་དུས་ཙང་ག་སོ་སོ་གནས་སྡོད་བྱེད་སའི་སྤྱི་ཚོགས་དེ་སོ་སོ་ལ་ཡང་བདག་པོ་གང་ཡང་རྒྱག་གི་མེད་པ་བྱས། སོ་སོས་ཕར་ག་ཚོད་ཐུབ་ཐུབ་ཀྱིས་ཕར་འཛུལ་རྩིས་བྱས་ཡོད་ནའི་ལ་ཕར་འཛུལ་མ་ཐུབ་དུས་གཞི་ནས་ཨ་ནི་སོ་སོའི་འབྱུང་ཁུངས་དེ་འཚོལ་ག་འགྲོ་བ་དེ་འགོ་ཚུགས་ཡོང་གི་རེད་བ། ད་དེ་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་སྐད་ལ་ཡ་identity crisis ལབ་ཀྱི་རེད་བ། ད་འདི་སླེབས་དུས་ཙང་ཀ་མི་རང་བཞིན་གྱིས་མ་སྐྱིད་པ་ཆགས་ཀྱི་རེད་ད། འཚོ་བའི་མཐུན་རྐྱེན་ག་ཚོད་མོ་ག་ཚོད་ཡག་པོ་ཡོད་ཡིན་པའི་ནས་སྤྱི་ཚོགས་ཀྱི་བདག་པོ་མ་གྱུར་དུས་ཙང་ཀ་མི་རང་བཞིན་གྱིས་མ་སྐྱིད་པ་ཆགས་ཀྱི་རེད། བྱས་ཙང་མི་རིགས་གཅིག་གི་ངོ་བོ་སྐད་དང་ཡི་གེ་རིག་གཞུང་དེ་མི་གང་ཟག་སྒེར་གཅིག་གི་སེམས་ཀྱི་བདེ་སྡུག་ལ་ཡང་འབྲེལ་བ་འདུག་མི་འདུག་འབྲེལ་བ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁྱིམ་བདག་ཕ་མ་ཚོ་ཡིན་པའི་ནས་ལས་སྤུ་གུ་ལ་ཡ་ཅིག་བོད་སྐད་ཤེས་དགོས་རེད་ཟེར་དང་བོད་སྐད་རྒྱག་དགོས་རེད་ཟེར་དེ་རྒྱུ་མཚན་དེ་ཅིག་ང་རང་ཚོའི་རིག་གཞུང་གནས་དགོས་རེད་ཟེར་དེ་འདྲ་མི་རིགས་གནས་དགོས་རེད་ཟེར་དེ་འདྲ་དང་དེ་འདྲས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་ན་མེད་ན་བཤད་ཐུབ་ཀྱི་ཡོད་ན་འདྲ་མ་བཤད་ན་འདྲ་ད་དེ་རྒྱུ་མཚན་སྙིང་པོ་རེད་ཟེར་བ། ད་ང་ཚོ་ རྟག་པར་རྒྱུ་མཚན་འདི་དྲངས་བསྡད་དགོས་རེད། རྒྱུ་མཚན་འདི་དྲངས་ཡག་གི་ཚབ་ལ་ཡ། ད་ལྟ་ཁྱེད་རང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཅིག་ཁྲ་ཁྲ་སིང་སིང་ཅིག་འཁྲུག་པོར་བྱས་ཅིག་ཡོད་རེད། དེ་ལས་ལོ་ཡར་ཡར་སླེབས་འགྲོ་དུས་ཙང་ང་ཨ་ནི་རང་བཞིན་གྱི་སོ་སོའི་འབྱུང་ཁུངས་དང་སོ་སོའི་ངོ་བོ་འཚོལ་ཡག་གི་ལོ་ཚོད་སླེབས་ཀྱི་རེད། དེ་དུས་ཙང་གི་བོད་པའི་སྐད་དང་ཡི་གེ་དང་རིག་གཞུང་དང་རྒྱང་ཐག་རིང་རུ་ཕྱིན་པ་ཡིན་པས་ན། ཨ་ནི་ཁྱེད་རང་ཚོ་ལ་སེམས་ཀྱི་དཀའ་ངལ་འཕྲད་ཀྱི་རེད་ཅེས་སློབ་གསོ་དེ་འདྲ་ཞིག་རྒྱག་ཐུབ་པ་ཡིན་པས་ན། ངས་བྱས་ན་ཏན་ཏན་དེ་ཁྱད་པར་དེ་བཟོ་གི་རེད་བསམ་གི་ར། ད་ཕྱིའི་ལུང་པ་ལ་ཡང་རྒྱུན་རིང་པོ་བསྡད་པ་ཡིན་པས་ན། ཨ་ནི་རང་བཞིན་གྱི་སོ་སོའི་སྤྱི་ཚོགས་དེ་དང་རྒྱང་ཐག་རིང་རུ་འགྲོ་གི་ཡོད་པས། ང་རང་རང་ལ་མཚོན་བྱེད་ཅིག་བཤད་འོ། ང་རང་རང་གི་དཔེ་ཅིག་བཞག་བྱས། ད་ང་རྒྱ་བོད་ནས་ཁ་བྲལ་བྱས་ད་བོད་ལ་ཡང་ཐེངས་མ་གཉིས་ལོག་ཐུབ་པ་རེད། ད་གནས་སྐོར་ལ་ཟེར་ནས་མི་འདུག་ཕ་མ་སྤུན་མཆེད་ཐུག་ག་ད་ཁྱེད་རང་ཚོ་ཧ་གོ་ར། ད་ཐེངས་མ་དང་པོ་དེ་ལོག་བྱས་ཐེངས་མ་གཉིས་པ་དེ་ལོག་འགྲོ་དུས་ཙང་ག་རང་བཞིན་གྱིས་ད་ང་ཕྱིའི་ལུང་པ་ལ་ཡང་བསྡད་ཡག་མང་དག་རུ་ཆོད་བསྡད་པ་སོང་ཙང་། ནམ་རྒྱུན་གྱི་འཚོ་བའི་ནང་ལོགས་ལ་ཡང་མིག་ནང་ལ་མཐོང་ཡག་དང་ཨམ་ཅོག་ལ་གོ་ཡག་དང་ཅིག་བསམ་བློའི་ནང་ལོགས་ལ་གོ་བསྡད་ཡག་དང་དེ་ཚོ་ཚང་མ་ལོག་སོ་སོའི་སྤྱི་ཚོགས་དང་ཁ་བྲལ་མགྱོགས་ཀྱི་སྤྱི་ཚོགས་མ་འདྲ་བ་ཅིག་ནང་ལོགས་ལ་ཡང་བསྡད་བསྡད་དགོས་སོང་ཙང་། ཨ་ནི་ཐོབ་རྒྱག་གོ་རྒྱག་ལ་ཡང་སོ་སོའི་ལུང་པ་ལ་ཡང་སླེབས་དུས་ཙང་ག་ཨ་ནི་སོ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 འི་ལུང་པ་ལ་ཡང་སོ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 ་ཧང་སངས་བྱས་བྱས་ཅིག་ཕྱི་རྒྱལ་གྱི་མི་ཡུལ་སྐོར་སྤྲོ་འཆམ་ལ་ཡང་སླེབས་ནང་བཞིན་གྱི་ག་བ་ཡིན་པའི་ཞིག་ནས་ལས་གཅིག་ལ་ཡང་ཅིག་དོ་སྣང་བྱེད་དགོས་པ་གི་ཚོར་སྣང་ཞིག་སླེབས་ཀྱི་འདུག་བ། དེའི་ཚོར་སྣང་དེ་ག་འདྲས་བྱས་སླེབས་རེད་ལབ་པ་ཡིན་པས་ན། སོ་སོ་སོ་སོའི་སྤྱི་ཚོགས་དང་རྒྱུན་རིང་པོ་ཁ་བྲལ་བ་ཡིན་པ་སོང་ཙང་། ད་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་ཕར་ལོག་ཡོང་དུས་ཙང་ག་སོ་སོ་མི་གསར་པ་སླེབས་ཡིན་པའི་ཚོར་སྣང་སླེབས་ཡོང་དུས་ཙང་ག་རང་བཞིན་གྱིས་ང་རྦད་དེ་ཁོ་རེ་འདི་དཀའ་ངལ་འདི་འཕྲད་ད་འཕྲད་ཡོད་མ་རེད། དེ་ལས་ང་ཡིན་པའི་ནི་ལས་རང་བཞིན་གྱི་དུས་ཚོད་ཆ་ལ་ཡང་འགྱུར་ཕྱིན་བྱས། སོ་སོའི་སྤྱི་ཚོགས་ཀྱི་ཁོར་ཡུག་དང་སོ་སོའི་སྤྱི་ཚོགས་ཀྱི་ཨ་ནི་རིག་གཞུང་དང་སོ་སོའི་སྤྱི་ཚོགས་ཡུལ་སྲོལ་གོམས་གཤིས་དང་རྒྱང་ཐག་རིང་རུ་ཕྱིན་ཡོད་པའི་དཔང་རྟགས་འོ་དེ་རེད། ད་ལྟ་ང་བཅུག་མ་ད་ཁྱེད་རང་ཚོ་སུ་ཕྱིན་པ་ཡིན་པའི་ནས་ལས་བོད་ནང་ལོགས་ལ་ཡ་ཕར་ཅིག་ད་བོད་རྒྱུན་རིང་པོ་མཐོང་མེད་པ་ཡིན་པ་སོང་ཙང་རང་བཞིན་གྱི་བསམ་བློའི་ནང་ལོགས་ལ་ཡ་ཨ་ནི་དེ་བསམ་བློ་དེ་སླེབས་ཀྱི་འདུག་བ། དེ་ག་རེ་བྱས་ནས་སླེབས་ཀྱི་ཡོད་ལབ་ན་སོ་སོའི་སྤྱི་ཚོགས་དང་རྒྱང་ཐག་རིང་པོ་ཞུ་ད་ལོ་མང་པོ་རྒྱང་ཐག་རིང་པོ་ཅིག་ཁ་བྲལ་བྱས་བསྡད་པ་ཡིན་པ་སོང་ཙང་སོ་སོའི་སྤྱི་ཚོགས་ལ་ཕར་ཅིག་སླེབས་དུས་ཙང་ཀ་སོ་སོ་སོ་ཧང་སང་ཕྱིན་བྱས། ཧང་སང་ཡག་གི་ཚོར་བ་ཞིག་སླེབས་དུས་རང་ཡིན་པ་ནས་ལོ་ད་སྤྱི་ཚོགས་ཕུགས་ཀྱི་ནང་ལོགས་ནས་ཁོར་ཡུག་གི་ཆ་ནས་རང་བཞིན་སོ་སོ་མར་བུད་འགྲོ་གི་ཡོད་པའི་རྟགས་དེ་འདི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ང་འདྲ་བོ་ཆ་བཞག་ན་ཅིག་གི་རིག་གཞུང་དང་སྐད་ཡིག་གི་ཆ་ནས་ཅིག་ཤེས་མ་ཤེས་འདི་འདྲ་དཀའ་ངལ་གང་ཡང་ཡོད་མ་རེད། དེ་ལས་མིའི་ལུང་པ་ལ་ཡ་བསྡད་ཡག་འདི་རྒྱུན་རིང་ཐག་ཆོད་པ་ཡིན་པ་སོང་ཙང་ད་སྤྱི་ཚོགས་འདིའི་ནང་ལོགས་ལ་རྦད་ཁོར་མར་ཚུད་མ་ཐུབ་པ་བྱས། ད་འཚོ་བ་ད་སྐྱེལ་དགོས་རེད། དེ་ལས་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕར་ལོག་འགྲོ་དུས་ཙང་ཀ་རང་བཞིན་གྱིས་སྤྱི་ཚོགས་གསར་པ་ཅིག་ལ་ཡ་སླེབས་ཡོང་མགྱོགས་པོ་ཚོར་སྣང་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་དུས་ཙང་སོ་སོའི་མི་རིགས་ཀྱི་ངོ་བོ་བརླག་འགྲོ་གི་ཡོད་པའི་དཔང་རྟགས་དེ་མ་བཟོ་ན་རྟགས་དེ་མ་བཟོ་ན་དེ་རེད། དེ་འདྲ་ཡིན་པ་སོང་ཙང་ངས་རྡོག་རྡོག་སྡོམ་ག་རེ་རྒྱག་དགོས་རེད་ཅེས་ཞུས་ཡིན་པས་ན་མི་རིགས་ཅིག་གནས་དགོས་ཀྱི་ཡོད་ན་ད་མི་གནས་པས་འགྲིག་གི་མི་འདུག་བ། སྐད་ཡིག་དེ་གནས་དགོས་ཀྱི་འདུག་བ། སྐད་ཡིག་དེ་གནས་པ་ཡིན་པས་ན་མིའི་གྲངས་འབོར་སྟོང་ཕྲག་གཅིག་གཉིས་གསུམ་ལས་མེད་པ་ཡིན་པས་ན་མི་རིགས་དེ་རང་བཞིན་གྱིས་ཡར་དར་རྒྱས་འགྲོ་ཡག་གི་རྨང་གཞི་དེ་བར་དུ་ན་ཡོད་རེད་བ་ད། སྐད་ཡིག་གནས་མེད་པ་ཡིན་པས་ན་མི་རིགས་དེའི་མི་འབོར་བས་ང་ཚོ་ད་ས་ཡ་བདུན་ཡོད་ན་ཅི་ཡོད་རེད་ཟེར་གི་རེད་བ་ད། ས་ཡ་བདུན་བརྒྱད་90་ས་ཡ་18་ཆགས་པ་ཡིན་པས་ན་སྐད་ཡིག་མ་གནས་པ་ཡིན་པས་ན་ང་ཚོ་མི་རིགས་དེ་རྡོག་ལ་ཚུར་གནས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ག་རེ་ཟེར་དགོས་རེད་ཟེར་ལབ་ན། ཕྱི་རྒྱལ་ལ་ཡང་འཚར་ལོངས་བྱེད་མཁན་ཡིན་པའི་ནས་རེད་ཅིག་བོད་ནང་ལོགས་ལ་ཡང་འཚར་ལོངས་བྱེད་མཁན་ཡིན་པའི་ནས་ལས་ང་རང་ཚོའི་མི་རིགས་དེ་གནས་དགོས་ཀྱི་ཡོད་པ་ཡིན་པས་ན་མི་གནས་པས་འགྲིག་གི་མི་འདུག་ད་ངས་ག་རེ་ཟེར་བ་ནི་སྐད་ཡིག་དེ་གནས་དགོས་ཀྱི་འདུག་ཟེར་བ་ད། ད་སྐད་ཡིག་གནས་ཡ་དེ་སྐད་ཡིག་གནས་ཡ་དེ་སྤྱི་ཚོགས་གཅིག་མ་ཡིན་པ་དང་མི་རིགས་གཅིག་མ་ཡིན་པ་སྐད་ཡིག་དང་རིག་གཞུང་གནས་ཡ་དེ་མི་གང་ཟག་སྒེར་གཅིག་གི་སེམས་ཀྱི་བདེ་སྡུག་ལ་འབྲེལ་བ་འདུག་དེ་འདྲས་མ་སོང་ཙང་། ཕྱིའི་ལུང་པ་ལ་ཡང་འཚར་ལོངས་བྱུང་མགྱོགས་ཀྱི་བྱིས་པ་ཅིག་ག་ཚོད་ཀྱི་སོ་སོའི་མི་རིགས་དང་སྐད་ཡིག་དང་རིག་གཞུང་ལ་ཡང་སེམས་ཐག་ཉེ་བ་ཡོད་པ་ཡིན་ན་དེ་ཚོད་ཀྱི་ཁོའི་སེམས་ལ་ཡང་རང་བཞིན་གྱི་བདེ་སྐྱིད་དང་ཨ་ནི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡང་ཁོངས་སུ་གཏོགས་ཀྱི་ཡོད་པའི་ཚོར་སྣང་དེ་ཡོད་པ་དེ་གཏན་འཁེལ་རེད། དེ་འདྲས་མ་སོང་ཙང་མི་རིགས་གནས་དགོས་ཀྱི་ཡོད་པ་ཡིན་ན་སྐད་ཡིག་གནས་དགོས་ཀྱི་རེད་ཟེར་གྱི་རྒྱུ་མཚན་དེ་རེད། དེ་འདྲ་སོང་ཙང་སྐད་དང་ཡི་གེ་ལ་ཡང་ང་ཚོ་ངེས་པར་དུ་དང་དོད་དང་འབད་བརྩོན་བྱེད་དགོས་རེད་ཅེས་ང་རེ་དེ་སེམས་པས་མ་བཟོད་ནས་ད་སྤོ་ལོ་མ་རྩེ་གོང་ལ་ཡང་དེ་བཤད་པ་ཐལ་སོང་། ཨ་ནི་ཕན་ཐོགས་ན་ཐོགས་རེད། ཕན་མ་ཐོགས་ན་ད་ག་རེད།